གནས་མཆོག་རྡོ་རྗེ་གདན་དུ་ཆོས་བརྒྱུད་མི་འདྲ་བ་སོ་སོའི་སྨོན་ལམ་ཚོགས་སྲོལ་ཡོད་པ་བཞིན། ད་ལྟའི་ཆར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་ས་སྐྱའི་སྨོན་ལམ་ཚོགས་བཞིན་ཡོད་སྟབས། སྨོན་ལམ་དེ་ལྟར་ཞིག་ཚོགས་དགོས་པའི་དམིགས་ཡུལ་དང་འབྲེལ་བའི་སྐོར་ལ། སྨོན་ལམ་ཚོགས་ཡ་དེ་དག་གཙོ་བོ་འདྲ་བོ་དེ། བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། ལྷག་པར་དུ་ཡང་ད་ལྟའི་སྐབས་ལ་ཡང་འཛམ་བུ་གླིང་ནང་ནད་ཡམས་དང་དམག་འཁྲུག་དང་འབྱུང་བཞིའི་གནོད་སྐྱོན་མང་པོ་ཞིག་ཡོང་གི་ཡོད་པ་ཡིན་དུས། འདི་གའི་ཞི་ཡག་དང་། འཛམ་གླིང་ཞི་བདེ་ཡོང་ཡག། ད་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་རླབས་ཆེན་ཐུགས་བཞེད་འགྲུབ་ཡག། ཨ་ནི་བོད་བསྟན་སྲིད་བདེ་ཐབས་དང་བོད་དོན་བདེན་མཐའ་གསལ་ཐབས། ད་དེ་ལ་སོགས་པ་གཙོ་བོ་འདི་འདྲ་གི་ཆེད་དུ་སྨོན་ལམ་འདུག་ཅིག་ཚོགས་པ་ཅིག་རེད། དགེ་བཤེས་དམ་བཅའ་དེ་ཡང་ཧ་ཅང་གལ་ཆེན་པོ་བརྩི་དགོས་པ་རེད། སྤྱིར་བཏང་ནི་དགེ་བཤེས་ལྷ་རམས་པ་ཟེར་ཡ་དེ་མཚན་ཐོགས་ཡ་དེ་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་ལ་ཡ་དགེ་བཤེས་ཀྱི་གྲྭ་སྐོར་དམ་བཅའ་བཞག་པ་ཡིན་དུས། ལྷ་ལྡན་རབ་འབྱམས་པའི་ད་ཅིག་མཚན་རྟགས་བཞེས་པ་ཡིན་དུས། འདི་འདྲའི་ཐོག་ནས་ད་ལྷ་རམས་པ་ཅིག་མཚན་བྱུང་བ་རེད། ད་ད་ལོ་དམིགས་བསལ་གཅིག་དེ་ལ་ཡ་དགེ་བཤེས་དེ་དམ་འཇོག་གནང་མཁན་དེ་ལ་ཡ་ང་ཚོ་གདན་གསུམ་གྲྭ་ཚང་དྲུག་ད་ནང་བཞིན་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་དང་ར་སྟོད་བཅས་བྱས་ནས་གྲྭ་ཚང་བརྒྱད་ནས་དགེ་བཤེས་ལྷ་རམས་པ་211ཡོད། ད་འདི་ཕལ་ཆེར་བོད་ཀྱི་ལོ་རྒྱུས་ནང་ལ་ཡ་ད་ལྟ་དགེ་བཤེས་ལྷ་རམས་པ་བྱུང་ནས་ལོ་400ལྷག་ཙམ་འགྲོ་གི་ཡོད་རེད། འདིའི་ནང་ནས་ལོ་གཅིག་ནང་ལ་དགེ་བཤེས་ལྷ་རམས་པ་ཐོན་ཡ་མང་ཤོས་དེ་ཕལ་ཆེར་ད་ལོ་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ལ་སླེབས་ནས་ག་ད་གཞིས་ལ་སླེབས་ནས་བཟུང་སྟེ་ཆོས་བརྒྱུད་སོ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 ་ལས་ལོ་ལྟར་སྨོན་ལམ་ཅིག་ཚོགས་བསྡད་ཀྱི་ཡོད་རེད། ད་ལོ་ས་སྐྱ་སྨོན་ལམ་དེ་ཐེངས་32པ་རེད། དེ་སྨོན་ལམ་ཚོགས་དགོས་ཡ་དགོས་པ་རྒྱུ་མཚན་ཟེར་ཡ་དེ་ད་མང་པོ་ཡོད་རེད་བ། ཡིན་ན་ཡང་གཙོ་ཆེ་ཤོས་དེ་ད་ཅིག་རྡོ་རྗེ་གདན་གནས་ཁྱད་པར་ཅན་དེ་ར་ལ་ཨ་ནི་བཟང་པོ་སྤྱོད་པའི་སྨོན་ལམ་དེ་འདོན། ད་འཛམ་བུ་གླིང་གི་ནད་མུག་འཁྲུག་རྩོད་མི་ཡོང་བ་དང་། དེ་ག་ནང་བཞིན་གྱི་བསྟན་པ་འཛིན་པའི་སྐྱེས་བུ་དེ་ཚོ་སྐུ་ཚེ་བརྟན། དེ་ནི་དེ་འདྲའི་གི་ད་གནས་སྐབས་ཀྱི་དམིགས་ཡུལ་འདྲ་དེ་ད་དེ་ཚོ་རེད་བ་ལ། གཞི་རྩའི་འདི་ཚེས་26ནས་འགོ་འཛུགས་ཀྱིས་ཉིན་གྲངས་དྲུག་རིང་འཚོགས་བཞིན་པའི་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་གྲྭ་བཙུན་ཁྱོན་4000ལྷག་ཕེབས་ཡོད་པ་དང་། ༸གོང་ས་མཆོག་གི་གསུང་ཆོས་དངོས་གཞིའི་སྐབས་གྲྭ་བཙུན་10000ལྷག་ཕེབས་པའི་རེ་བ་ཡོད་ཅེས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་འགྲེལ་བརྗོད་གནང་བ་དང་སྦྲགས། འདི་ཚེས་26ནས་28བར་ཉིན་གྲངས་གསུམ་གྱི་རིང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་སྐྱེས་རབས་ཀྱི་གསུང་ཆོས་གནང་རྒྱུ་ཡིན་པ་རེད་འདུག། གཞན་ཡང་ད་རེས་ས་སྐྱ་གོང་མ་མཆོག་དབུ་བཞུགས་ཐོག་འཚོགས་བཞིན་པའི་ས་སྐྱའི་སྨོན་ལམ་ནང་རྒྱ་བལ་འབྲུག་གསུམ་ནང་གི་ས་སྐྱའི་དགོན་ཁག་47ལྷག་གི་དགེ་འདུན་པ་ལྷན་འཛོམས་ཐོག་ཉིན་གྲངས་10འི་རིང་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེའི་བྱང་ཆུབ་ལྗོན་ཤིང་གི་འོག་ཏུ་སྨོན་ལམ་འཚོགས་བཞིན་ཡོད་པ་རེད་འདུག། གནས་མཆོག་རྡོ་རྗེ་གདན་ནས་ཨ་རིའི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།